གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་ངོ་སྤྲོད་མེ་ལོང་གི་ལེ་ཚན་ནང་ལོགས་ལ་ཡ། ད་ལྟ་སེ་ར་བྱེས་མཁས་སྙན་གྲྭ་ཚང་གི་ངོ་སྤྲོད་སྐོར་ལ་ཡ། སེ་ར་བྱེས་ཀྱི་མཁན་པོ་བཀྲ་ཤིས་ཚེ་ཐར་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། མཁན་པོ་ལགས་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ། འདི་བང་ཆེན་གྱི་དེ་ད་གསར་འགྱུར་ལས་ཀ་དེ་ཕལ་ཆེར་དེ་བཀའ་འདྲི་པ་ཞུ་བ་དེ་ལ་ངས་ག་སོ་ད་སེ་ར་བྱེས་འདུས་མང་ཡོངས་ཀྱི་ཚབ་ཞུས་ནས་ཚང་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ང་རང་ངོ་སྤྲོད་ད་འདུག་ཞུ་བ་ཡིན་ན། སྤྱིར་བཏང་ང་རང་འདུག་ག་སོ་ད་སྐྱེས་ས་དེ་མོན་ལ་རེད། སྐྱེས་ས་དེ་མོན་རྟ་དབང་ད་རྒྱ་གར་ཁོངས་རོགས་བྱེད་བ། མོན་རྟ་དབང་ལ་ད་འདུག་སྐྱེས་པ་རེད། དེ་ནས་ད་ལོ་8ལ་ཡར་འདུག་ཐོག་མར་རྡ་རམ་ས་ལ་ལ་འདུག་སྐུ་མདུན་གྱིས་དེ་ནས་དུས་དབང་ཆེན་ད་རྒྱ་གར་ལ་དུས་དབང་ཆེན་ཐོག་མར་གནང་བ་རེད་བ། འོ་འདི་ཁ་ཐུག་ལ་པཱ་ལགས་དང་མཉམ་དུ་དེ་ནས་ངས་མར་གསུང་ཆོས་ལ་བཅར། ཡིན་རྒྱུ་པཱ་ལགས་ད་ང་སློབ་གྲྭ་བཅུག་ཡས་དེ་འདྲ་མར་ཁྲིད་གནང་བ་རེད། ཡིན་ན་དེ་སློབ་གྲྭ་དེ་དེ་དུས་ང་ཆུང་དྲགས་ནས་སློབ་གྲྭ་དེ་གཏན་འཇགས་སློབ་གྲྭ་ཚུད་མ་སོང་། བོད་གཞུང་ལ། དེ་ནི་ང་རང་ཡང་སྤུན་ཀྱག་དུ་རིན་པོ་ཆེ་དང་དེ་འདྲ་ཞིག་ཡོད། དེ་གིས་དེ་ནི་བྱས་ལ་གྲྭ་པ་བཟོས་ན་འགྲིག་གི་རེད་པས་ཟེར་ནས་པཱ་ལགས་དང་ཁོང་ཚོ་ཡང་འགྲིག་གི་རེད་ཟེར་ནས་དེ་ད་སེ་ར་བྱེས་ཁོངས་གཏོགས་ལ་དེ་དུས་ང་དེ་སེ་ར་ལ་མ་རེད་མ་རེད། གྲྭ་ལོག་ཟེར་ཟེར་བྱེད་པ་ང་ཚོ་རྡ་རམ་ས་ལ་ཉེ་འདབས་གྲྭ་ལོག་ཟེར་ཧི་མ་ཅལ་ལ། འོ་དེ་ལ་དེ་དུས་ད་རྒྱུད་སྟོད་གྲྭ་ཚང་དང་སེ་ར་བྱེས་ཡང་འདུག་ཡང་རྒན་པ་མང་པོ་ཅིག་ཡ་གིར་བཞུགས་ཀྱི་ཡོད་རེད། ཡ་གིར་གྲྭ་པ་བཟོས། འོ་འདུག་བྱས་རེད། ནི་ལོ་3བྱས་ལ་དེ་ནི་74ལོ་ལ་ང་ད་དེ་སེ་ར་དེ་མེ་སོར་སྦེལ་ཀོབ་ལ་འདུག་མར་བཅར། དེ་ནི་སློབ་གཉེར་འགོ་བཙུགས། འོ་འདུག་བྱས་རྗེས་དེ་ནི་ད་གཞུང་ཆེན་མོ་སློབ་སྦྱོང་ཕལ་ཆེར་ལོ་20ཏག་ཏག་བྱས་ཤག་ལོ་33རེད། 33་1995ལོ་ལ་ལྷ་རམས་དགེ་བཤེས་འདུག་གནང་བ་རེད། འོ་འདུག་བྱས་ནས་དགེ་བཤེས་བཏང་ནས་ད་རྒྱུད་པ་ལ་འགྲོ་ཡས་རེད། ཨ་ནི་རྒྱུད་པའི་གི་ག་རེ་ཟེར་རྒྱུད་སྨད་གྲྭ་ཚང་གི་ཆོས་ཐོག་འགྲིམ་ཡས། དེ་ནི་མ་གི་ལ་ཡང་ག་རེ་ཟེར་རེད། རྒྱུད་སྨད་གྲྭ་ཚང་དགེ་བསྐོས་བྱས། ཨ་ནི་ཡང་དེ་མི་ནས་ཐོན་ནས་ཡང་སེ་ར་བྱེས་ཀྱི་དེ་སློབ་གཉེར་དགེ་རྒན་2001ནས་ཕལ་ཆེར་3བར་དུ་རེད། ལོ་3ལྷག་སེ་ར་བྱེས་སློབ་གཉེར་དགེ་རྒན་དུ་བྱས་པ་རེད། དེ་ནས་2009ལོ་ལ་སེ་ར་བྱེས་ཀྱི་དེ་ནི་གྲྭ་ཚང་གི་འདུག་ག་རེ་ཟེར་རེད། ད་དགེ་བསྐོས་བྱས་ཡིན། འོ་འདུག་བྱས་ནས་དེ་ནས་ད་ལོ་ཁ་ཤས་རིང་ལ་ཐའེ་ཝན་དང་དེ་བ་ཆོས་ཚོགས་དུ་བླ་མ་བཟོད་པ་རིན་པོ་ཆེ་ཆོས་ཚོགས་དུ་ཆོས་དགེ་བྱས་འདུག་བྱས། ཨ་ནི་དེ་ནས་ཚུར་2018ལ་ཚུར་དགོན་པར་ཚུར་ཡང་ཡོང་བྱས་འདུག་ད་མཚམས་བསྙེན་སྒྲུབ་དང་དེ་འདྲ་དེ་འདུག་བྱས། ད་ན་ནིང་རེད། ད་ན་ནིང་དུ་སེ་ར་བྱེས་ཀྱི་གྲྭ་ཚང་གི་དེ་ནི་མཁན་པོ་ལ་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་དུ་ཕྱག་རྟགས་ཕེབས་པ་ཞིག་རེད། ལགས་འོང་། དེ་འདྲ་ཞིག་ཡིན། ལགས་འོང་། ད་དེ་ནས་ང་ཚོ་ད་ལྟ་སེ་ར་བྱེས་མཁས་སྙན་གྲྭ་ཚང་དེ་ཐོག་མར་ད་རྒྱ་གར་ལ་ག་འདྲ་ཕྱག་བཏབ་ཡོད་མེད་དང་། དེའི་སྐབས་སུ་ལ་ཅིག་དགེ་འདུན་པ་རྣམ་པ་གིས་སྐུ་ལས་ག་ཚོད་ཅིག་བསྐྱོན་ཡོད་མེད་སྐོར་མདོར་བསྡུས་གསུང་གནང་རོགས། ཨོ་ད་སེ་ར་བྱེས་སྤྱི་དང་ང་རང་ཚོ་59ལོ་ལ་ད་དུས་མར་ཕེབས་ནས་སྦག་ས་ཆོས་སྒར་ལ་ད་ལོ་ཁ་ཤས་བཞུགས་རེད་བ། ལོ་ཁ་ཤས་དུ་བཞུགས་ནས་ད་དེ་དུས་ད་སེ་ར་བྱེས་ཀྱི་ད་དགེ་འདུན་པ་མང་པོ་ཞིག་ཕ་གིར་སློབ་གཉེར་བ་མང་ཆེ་དེ་ད་སྦག་ས་ཆོས་སྒར་རང་ལ་བཞུགས་པ་རེད། དེ་ནས་ད་ས་ཆ་མ་འཕྲོད་མཁན་མང་པོ་ཞིག་དེ་བཞིན་ཞུས་པ་ནང་བཞིན་གྲྭ་ལོག་ཟེར་ལ་ཡང་སེ་ར་བྱེས་ཀྱི་རྒན་པ་མང་པོ་ཡོད་རེད། སྐུ་བགྲེས་པ་མང་པོ་ཅིག་ད་སློབ་གཉེར་བ་ཕང་ཚང་མ་ཕ་གིར་སྦག་ས་ལ་བཞུགས་འདུག་ཟེར་རེད་ཤག་སྦག་ས་ནས་ཚུར་ད་ཕ་གིར་ཡང་ས་ཆ་དང་དེ་ཚོ་ག་རེ་ཟེར་རེད། ད་འཚོ་བའི་མཐུན་རྐྱེན་དང་གང་ཅིའི་ཐོག་ལ་དཀའ་ངལ་ཡོད་པ་ཡིན་དུས་དེ་ནས་ཚུར་ད་69ལོ་མཇུག་རེད། ད་70ཐམ་པ་ཟེར་ན་འགྲིག་འདུག་ནམ་རྒྱུན་ཡོངས་གྲགས་70ཐམ་པ་ཟེར་ཡོད། སྦེལ་ཀོབ་གཞིས་ཆགས་ལ་འདུག་ཚུར་སྤོས་ཅན་འདུག་གནང་ཤག་ད་འདི་ཁུལ་དུ་ཐོག་མར་ད་དེ་ལ་དུས་རྒྱུན་ཡོངས་གྲགས་ད་ཞུས་པ་ནང་བཞིན་གྱི་ག་རེ་ཟེར་ད། ད་དེ་དུས་ཤིང་ནགས་བྱས་བྱས་ཚང་མ་དངོས་གནས་དྲང་གནས་དེ་དུས་དགེ་འདུན་པ་ད་300ལ་འདི་ཡོད་རེད། ཞིང་ཁ་མ་ཞིང་ཡོད་རེད་བ། དེའི་ནང་ནས་སེ་ར་བྱེས་ལ་ད་290དེ་འདྲ་ཞིག་ཡོད་རེད། 290ཞིག་ཡོད་རེད། ཨ་ནི་སེ་ར་སྨད་ལ་འདུག་100ལྷག་ཅིག་འདུག་དང་པོ་དེ་འདྲའི་རབ་ཅིག་རེད་ཤག་དེ་ལ་ད་དཔེ་ཞིང་ལས་གནང་འདུག་ཅེས། ད་ང་དེར་དང་པོ་སླེབས་དུས་ང་ལ་ང་ཚོ་ཞིང་ཁ་ལྟ་བར་འགྲོ་དགོས་རེད། ག་དུས་ཡིན་ན་ཨ་ནི་ད་དབྱར་ཁ་ཨ་ཤོམ་བཏབ་དགོས་ལ། དེང་སང་ཨ་ཤོམ་བཏབ་འདུག་འོ་ད་ནང་བཞིན་བྱས་དེ་ནི་དཔེ་རྨོན་པ་རྒྱག་ཡས་ནས་བྱས་ཨ་ཤོམ་དང་པོ་བཏབ་ཡས་ནས་བྱས་དེ་ནི་བཙས་མ་བརྔ་ཡས་བར་དུ་ཆ་ཚང་དགེ་འདུན་པ་རང་རེད། ད་དེ་འདྲའི་ད་དངོས་གནས་དྲང་གནས་ཀྱི་ད་བོད་ནས་ཕེབས་པའི་ད་དགེ་འདུན་པ་རྣམ་པ་ཚོ་གིས་ད་འདི་གཉིས་ནས་ཧ་ལས་པ་གི་ད་སྐུ་ལས་བསྐྱོན་འདི་གནང་ཡོད་རེད། ང་ཚོ་ཡི་འདི་ང་ལས་ད་དཔེ་དེ་འདྲའི་གྲ་རྒྱས་པོ་ཡོད་མ་རེད། གཞུང་གི་ཁང་པ་38ཡོད་རེད། རྒྱལ་ཁང་38། འོ་འདི་ནང་ལ་མ་གཏོགས་བཞུགས་ས་ཡོད་མ་རེད། དགེ་ཕྲུག་འདི་ཚོ་ཡིན་ན་ད་དུས་ཁང་པ་ཆུང་ཆུང་ནང་ལ་མ་ཞྭ་ལ་ཁང་ལ་ ལྕགས་ཐག་སྟེང་ནས་ཉལ་གྱི་ཡོད་རེད་མ་གཏོགས་རྗེས་ལ་དེ་འདྲའི་ཁང་པ་ཡོད་མ་རེད། འོ་དེ་རེད། དེ་ནི་ཞལ་ལག་དེ་ཚོ་ཡིན་ན་དངོས་གནས་དྲང་གནས་རྒན་པ་དེ་ཚོ་གི་དེ་ནི་སོ་སོ་གི་ཕྱེད་ཀ་དེ་དེ་ནི་དགེ་ཕྲུག་ཚོ་ལ་མར་གནང་བྱས། འོ་དེ་འདྲ་བྱས་བྱས་སྐུ་ལས་བསྐྱོན་ནས་ད། ཨ་ནི་ཞོགས་ཀས་ནས་དེ་ནི་ཞིང་ལས་ཕེབས་ཀྱི་རེད། ཡང་དགོང་དག་རྩོད་པ་ཚུགས་ཀྱི་རེད། ཡང་ཆོས་གྲྭ་ཚུགས་ཀྱི་རེད། ཉི་མ་འདུག་སེ་རེད། དེ་ནི་ཚུགས་ཀྱི་རེད། ཨ་ནི་ད་ཞིང་ལས་ཚར་ཚར་སོང་ན་དེ་ནི་ཡང་མི་ག་རེ་ཚུགས་ཀྱི་རེད། ད་དུས་རྒྱུན་ནང་བཞིན་སྔ་དགོང་གཉིས་ཀ་ལ་དེ་ནི་དཔེ་ཁྲིད་ཕེབས་ཡས་རེད། དེ་ནི་ཆོས་གྲྭ་ཚུགས་ཡས་རེད། དེ་ཚོ་དཔེ་ཧ་ལས་པ་གི་ད་འདི་ཡོད་རེད། འདི་དུས་ད་དགེ་འདུན་པ་ང་ཚོ་རྒྱ་གར་ནས་གཞིས་ཆགས་ཁག་ནས་ག་ལ་གང་འཚམ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་མོན་དང་ལ་དྭགས་ནས་ཏོག་ཙམ་བྱས་ད་ཕལ་ཆེར་500་ཙམ་ཡོད། ད་ང་ཚོ་ཁ་ཐུག་སླེབས་དུས་500་ཙམ་དེ་འདྲ་འདུག་ཧ་ལས་པ་གི་ད་སྐུ་ལས་བསྐྱོན་ནས་ད་འདི་དེ་འདྲ་རེད། དེ་ཞལ་ལའོ། ནའོ་མཁན་ཆེན། ད་དེ་ནས་ད་ལྟ་ང་ཚོ་གདན་ས་གསུམ་འདྲ་བོ་ཡིན་པ་ན་ཅིག་དགེ་འདུན་པའི་ཆོས་བརྒྱུད་གཅིག་པ་ཡིན་པ་ནས་གྲྭ་ཚང་སོ་སོའི་ཡིག་ཆ་གཟིགས་ཡ་དང་དེ་ཏོག་ཙམ་མ་འདྲ་འདྲ་ཞིག་ཡོད་ས་རེད། ད་ཡིན་དུས་ང་ཚོ་སེ་ར་བྱེས་ཀྱི་གྲྭ་ཚང་དེ་ཡིན་པ་ན་མཁས་པ་གང་གི་ཡིག་ཆ་གཙོ་བོ་གཟིགས་གནང་གི་ཡོད་ན། འོ་རེད། སྤྱིར་བཏང་ད་ང་ཚོ་གདན་ས་གསུམ་ཚང་མ་སྤྱིར་བཏང་གཞུང་ཆེན་རྒྱ་གཞུང་རེད། ཨ་ནི་རང་གཞུང་ཡིན་ན་ད་རྗེ་ཡབ་སྲས་གསུམ་གྱི་ད་གཞུང་གཙོ་བོ་ཨ་མ་རོ་འདི་རེད། ཡིན་ན་ད་རྗེ་ཡབ་སྲས་གསུམ་གྱི་གཞུང་གི་ཡང་དགོངས་འགྲེལ་ལ་ཡང་ད་མཁས་པ་སོ་སོ་ཡོད་པ། ད་ང་ཚོ་སེ་ར་ཡིན་ན་སེ་ར་རྗེ་བཙུན་པ་རེད། ད་སེ་ར་རྗེ་བཙུན་ཆོས་རྒྱལ་མཚན། ད་དངོས་གནས་དྲང་གནས་ཀྱི་ད་མཁྱེན་རྟོགས་ཕར་ཕྱིན་ད་འདུག་ལོ་རྒྱུས་ནང་མ་འདྲ་བ་ཏོག་ཙམ་ཡོང་གི་འདུག་ནས་ད་མཁྱེན་རྟོགས་ཕར་ཕྱིན་བདུན་པ་རུ་ཕྱིན་ས་ཡོད། དེ་འདྲའི་བྱས་ཏེ་སེ་ར་རྗེ་བཙུན་ཆོས་རྒྱལ་མཚན་ཟེར་བ་ནི་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ད་འདུག་རྩིས་གནང་གི་ཡོད་རེད། ཡིན་ཙང་ཁོང་གིས་མཛད་པའི་ད་ག་རེ་ཟེར་ཡིག་ཆ་འདི་རྩ་བ་བྱས་བྱས་འདི་ནི་གཞུང་ཆེན་མོ་སློབ་སྦྱོང་གནང་ཡ་འོ་འདི་རེད་དེ། ལའོ། མཁན་ཆེན། ད་དེ་ནས་ང་ཚོ་ད་ལྟ་དགེ་བཤེས་ལ་ཡང་ད་ཅིག་མཚན་གནས་མི་འདྲ་བ་དེ་འདྲ་མང་པོ་ཞིག་ཡོད་ལ། དེའི་སྐོར་དུ་འདིར་གསུངས་གནང་རོགས། རེད། ད་ང་ཚོ་དེ་ལ་སྤྱིར་བཏང་གདན་ས་གསུམ་ཏིས་ཏིས་མིང་མི་འདྲ་བ་འདུག་ཡིན་ན་སེ་ར་ལ་ཡིན་ན་ད་ལྷ་རམས་པ་ཟེར་དེ་ཡོད་པ་རེད། ལྷ་རམས་པ་དང་ཚོགས་རམས་པ་ད་འདི་གཉིས་དགེ་བཤེས་ཆེ་བ་དང་བརྩི་གི་ཡོད་རེད། དེ་ནས་རིགས་རམས་པ་དང་གླིང་སྲས་འོ་འདི་བཞི་རུ་འདུག་སེ་ར་ལ་ཡིན་ན་འདུག་བཞི་ཡོད་རེད། ལའོ། ལའོ་མཁན་ཆེན། ད་དེ་ནས་ང་ཚོ་ད་ལྟ་བྱེས་ཀྱི་གདན་ས་དེ་ཡ་ད་ལྟ་སློབ་གཉེར་གནང་བཞིན་པའི་གི་ཅིག་དགེ་འདུན་པ་གྲངས་ག་ཚོད་ཅིག་ཆགས་ཡོད། ད་གྲྭ་ཚང་རང་ལ་ད་ལྟ་དངོས་གནས་དྲང་གནས་སློབ་གཉེར་བ་ཆོས་ར་ད་སེ་ར་བྱེས་ག་རེ་ཟེར་བ་རེད་དེ། ལྷ་རམས་འཛིན་གྲྭ་ནས་མར་བྱས་བསྡུས་གྲྭ་ཡན་ཆད་བརྩིས་པ་ཡིན་ན་ད་ཉེ་ཆར་རང་རེད། ད་དཔེ་ད་ལྟ་ང་ཚོ་རྒྱུགས་སྤྲོད་དེ་ཚོ་ལེན་འདུག་བྱས་ནས་ཕལ་ཆེར་1500་ལྷག་ད་600་མན་ཞིག་འདུག་འོ་འདི་ད་ཡོད་པ་སློབ་གཉེར་བ་རང་རེད། ད་འདི་སློབ་གཉེར་བ་སློབ་གྲྭ་བརྩིས་ཡོད་མ་ཆོས་ར་རང་ཕེབས་མཁན་བསྡུས་གྲྭ་ནས་ལྷ་རམས་འཛིན་གྲྭ་བར་དུ་1600་མན་ཞིག་ཡོད། ནའོ། ལའོ། ནའོ། ད་འདི་ནས་ད་བར་ལ་ཅིག་མདོ་སྔགས་གཉིས་ཀར་མཐར་ཕྱིན་པའི་དགེ་འདུན་པ་ག་ཚོད་ཅིག་བྱུང་ཡོད། ཨོ་རེད། ད་ད་ལྟའི་གནས་སྐབས་ལ་འདི་རེད་བ། ད་ཡིན་ན་ང་ཚོ་དཔེར་ན་3-4་གནས་སྐབས་ཡིན་ན་ཕལ་ཆེར་སློབ་གཉེར་བ་2700་ཡོད་རེད། ད་འདི་བར་ལ་ཞེ་པོ་ཅིག་ང་ཚོ་བོད་ནས་ད་གྲྭ་རྒྱུན་ཕེབས་མཁན་ད་དེ་ཉུང་འགྲོ་ཡོད་ཙང་ཏོག་ཙམ་ཉུང་འགྲོ་ཡོད་རེད། དེ་འདྲའི་ད་ད་ལྟ་བར་དུ་ཕལ་ཆེར་1970་དོན་གྲངས་ནས་བརྩིས་པ་ཡིན་ན་ལྷ་རམས་པ་ད་ད་ལྟ་ང་ཚོ་ག་རེ་ཟེར་རེད། གྲྭ་ཚང་གི་དེ་ཐོ་ནང་ལ་བཅུག་བཞག་པའི་མཚན་རང་བྱས་ན་400་ལྷག་ཙམ་ཞིག་འདུག་ད་ཡིན་ན་འདི་ནང་ལ་ད་ང་རང་གི་ཧ་གོ་བ་རང་མིང་མ་ཐེབས་པ་ཡོད་རེད་བ། ད་བོད་ལ་ཕེབས་མཁན་ཡོད་རེད། འདི་མ་ཡིན་པ་མང་པོ་ཞིག་ཡོད་རེད། དེ་འདྲའི་མ་བརྩིས་པ་ཡིན་ན་ཕལ་ཆེར་400་ལྷག་ཙམ་ལྷ་རམས་པ་རང་400་ལྷག་ཙམ་འདུག་འདི་མ་ཡིན་པའི་ཚོགས་རམས་དང་དགེ་བཤེས་གཞན་པ་ཕལ་ཆེར་800་ལྷག་ཙམ་ཞིག་འདུག་ཐོན་ཤག་རོ། འོ་དེ་འདྲ་རེད་ཤག་ནའོ། ད་ང་ཚོ་ལོ་རེ་བཞིན་ད་ད་ལྟ་མཁན་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་གྲྭ་བཙུན་མཉམ་ཞུགས་ད་དགོན་པའི་ནང་བཞུགས་མཁན་ཏོག་ཙམ་ཉུང་འགྲོ་གི་རེད་གསུངས་སོང་། ལགས་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟའི་ཆ་ལ་ཡ་ཅིག་ལོ་རེ་རེར་གྲྭ་རྒྱུན་གསར་ཞུགས་གནང་མཁན་ག་ཚོད་ཅིག་ཆགས་ཡོད་ན། ཨོ་ད་ལྟ་སྤྱིར་བཏང་ད་སྔོན་མ་ཡིན་ན་ག་རེ་ཟེར་ན་སློབ་གཉེར་རང་བྱས་ཤིང་དཔེ་ཁ་ཐུག་ཕེབས་བྱས་ནས་ཆོས་ར་ནང་འཛུལ་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེང་སང་འདི་ཏོག་ཙམ་ཉུང་འགྲོ་ཤག་སྤྱི་ཡོངས་ཀྱི་ཡང་འཛུལ་མཁན་ད་ལྟ་དཔེ་ཧ་ལས་པ་གི་ཉུང་དུ་འགྲོ་མི་འདུག་དཔེར་ན་ད་ལོ་འདྲ་བོ་བྱས་ན་ཕལ་ཆེར་112་13་ཅིག་གསར་པ་འཛུལ་མཁན་བྱུང་སོང་། འདི་ཡང་མང་ང་ཅིག་ཟེར་ན་ད་མང་ཆེ་ཅིག་མ་གི་སློབ་གྲྭ་རེད། མ་གི་ང་ཚོ་གྲྭ་ཚང་སློབ་གྲྭ་ཡོད་རེད་བ། འོ་དེ་ལ་འཛུལ་མཁན་རེད། ད་ལོ་ཆོས་ར་རང་ལ་འཛུལ་མཁན་60་ཐམ་པ་ཏག་ཏག་ཡོད་རེད། དཔེ་ཧ་ལས་པ་ཉུང་། ད་སྔོན་མ་ཙམ་ད་ཞེ་དྲག་ཉུང་བ་རེད་དེ། དེ་ཙམ་གྱིས་ཡང་ད་ཧེ་སོང་ཞེ་དྲག་ད་ལྟ་གནས་སྐབས་ལ་འདི་འདྲ་རང་མི་འདུག་ཨང་། ནའོ། ད་མཁན་རིན་པོ་ཆེ་ཨ་ནི་དེ་ནས་དེ་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་ལྟ་དགེ་བཤེས་དགེ་འདུན་པ་རྣམ་པ་ད་སོ་སོ་དགེ་བཤེས་ལྷ་རམས་འདུག་བྱས་ནས་ཐོན་ཚར་བ་དང་ད་གང་ལྟར་དགེ་བཤེས་ཐོན་ཚར་བའི་རྗེས་ལ་ཡ་ཡང་ཁོ་རང་རྣམ་པ་དགོན་པའི་ནང་ལོགས་ལ་ཡ་ད་སྔོན་མ་དགོན་པའི་ནང་ང་སློབ་སྦྱོང་འདུག་བྱས་གོ་སྐབས་གནང་བ་རེད། ད་ང་རས་ཕར་ཅིག་ལས་ཀ་བྱེད་དགོས་རེད་ཟེར་ནས་ཡང་དེ་འདྲའི་ཕྱག་ལས་གནང་ཡ་ཅིག་འདུག་ད་དེ་ག་འདྲ་ཅིག་ཡིན་ན། འོ་ད་ང་ཚོ་གྲྭ་ཚང་འདྲ་བརྩི་བ་ཡིན་ན་ག་རེ་ཟེར་དགོས་རེད། ད་ལྷ་རམས་དགེ་བཤེས་ཡིན་ཕྱིན་པའི་རྗེས་ལ་ཨ་ནི་ སྤྱི་ཡོངས་ཀྱི་ལས་ཀ་རྩ་ནས་འོས་གཞི་ནང་དུ་བསྐུལ་གྱི་མ་རེད། ད་ཆོས་ཕྱོགས་ཀྱི་ཐོག་ལ་ད་ལྷ་རམས་པ་ཡིན་ན་ཡིན་ཚར་བའི་རྗེས་ལ་ཆོས་ཕྱོགས་ཐོག་ལ་ད་ཕྱག་ལས་ག་རེ་གནང་དགོས་འདུག་ན་ལྷ་རམས་པ་གཙོ་བོ་གཅིག་རེད། ཨ་ནི་ད་ལྷ་རམས་པ་དངོས་གནས་དྲང་གནས་ཕྱག་དཔེ་རྩེ་གྲ་ཡོད་མཁན་དེ་ཡིན་དེ་མང་ཆེ་ཅིག་དགོན་པ་རང་ལ་བཞུགས་ཅིང་ཕྱག་དཔེ་ཁྲིད་ཀྱི་ཡོད་རེད། ཕྱག་དཔེ་ཁྲིད་གནང་གི་ཡོད་རེད། ཡང་རིགས་གཅིག་ག་རེ་ཟེར་ན་ད་ང་ཚོ་གྲྭ་ཚང་ལ་ག་རེ་ཟེར་ན་ཡང་ཡན་ལག་དགོན་པ་ཡང་མང་པོ་ཅིག་ཡོད་རེད། འདི་མ་ཡིན་པའི་མི་ཡང་གཞིས་དགོན་མང་པོ་ཡོད་རེད་བ། ང་རང་ཚོ་གྲྭ་ཚང་འདི་མ་ཡིན་པའི་ཡང་འདི་ཁོངས་གཏོགས་ཀྱི་གཞིས་དགོན་མང་པོ་ཡོད་རེད། དེང་སང་བཙུན་དགོན་དང་དེ་འདྲ་མང་པོ་ཡོད་རེད། འདི་ཚོ་ལ་དཔེ་ཆ་ཁྲིད་མཁན་ཕལ་ཆེར་ད་ལྟ་འདུག་བརྩིས་པ་ཡིན་ན་ད་རྡ་རམ་ས་ལ་གི་བཙུན་དགོན་རེད། བལ་ཡུལ་རེད། དེ་ནས་ན་དཔེར་ན་ཕ་གི་འབྲི་གུང་དང་ས་སྐྱ་དང་རྡོ་རྗེ་གདན་བཀའ་བརྒྱུད་དང་དེ་ཚོ་ནང་ལ་ཕལ་ཆེར་དཔེ་ཆའི་དགེ་རྒན་སེར་བྱེས་ལྷ་རམས་པ་དཔེ་མང་པོ་ཡོད། ཕལ་ཆེར་ཧ་ལས་པ་མང་པོ་ཡོད། བྱས་ཙང་དེ་འདྲས་ཕེབས་ཀྱི་ཡོད་རེད། རིགས་གཅིག་དེ་འདྲས་ཕེབས་ཀྱི་ཡོད་རེད། ཡང་རིགས་གཅིག་ཡང་སོ་སོ་ཆོས་ཚོགས་ཁག་ལ་ཡང་ཆོས་དགེ་བྱེད་དུ་ཕེབས་ཀྱི་ཡོད་རེད། ལྷ་རམས་པ་འདི་མང་ཆེ་དེ་འདྲས་འདྲ། ཡང་རིགས་གཅིག་ཡང་སོ་སོ་གདན་ས་རང་བཞུགས་མཚམས་བསྙེན་སྒྲུབ་བྱས་ཕྱག་དཔེ་མ་ཁྲིད་པ་བྱས་ད་མུ་མཐུད་ནས་ཡང་ཕྱག་དཔེ་གཟིགས་འདུག་བྱེད་མཁན་མང་པོ་ཡོད་རེད། ད་ལྷ་རམས་པ་འདི་གཙོ་བོ་ཆོས་ཕྱོགས་ཐོག་ལ་ད་ག་རེ་བྱེད་དགོས་ན་མ་གཏོགས་ཅིག་ཡང་གྲྭ་ཚང་སོ་སོའི་ལས་ཀ་ཕྱག་མཛོད་བསྐོ་ཡས་དང་དེ་འདྲས་རྩ་ནས་ཡོད་མ། ང་ཚོ་སེར་བྱེས་ཐུན་མོང་མ་ཡིན་པ་འདི་ཡོད་རེད། ལགས་སོ། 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 ད་དེ་ནས་ང་ཚོ་ད་ལྟ་རྒྱུན་ལྡན་དཔེ་ཁྲིད་གནང་ཡ་དང་ད་ག་ནང་བཞིན་ཆོས་ར་མ་ཡིན་པའི་ཅིག་ལོ་གཅིག་ནང་ལོགས་ལ་ཡ་ཆོས་ཕྱོགས་ཀྱི་ནི་བྱེད་སྒོ་ག་རེ་འགྲོ་བཞིན་ཡོད་ན། འོ་རེད། ད་ཆོས་ར་མ་ཡིན་པའི་ད་ཆོས་ཕྱོགས་ཀྱི་བྱེད་སྒོ་སྤྱི་ཡོངས་ད་ང་ཚོ་ག་རེ་ཟེར་དགོས་རེད་ད། རེད་རེད། ད་ཡང་ཁོ་རང་དུས་ཚོད་དུས་ཚོད་ལ་ག་རེ་ཟེར་དགོས་རེད། དཔེར་ན་ང་ཚོ་བཟང་སྤྱོད་སྨོན་ལམ་ཆེན་མོ་ཟེར་ཚོགས་ཡས་ཤིག་ཡོད་རེད། དམིགས་བསལ་གྱི་ད་འདི་བོད་ལ་ཡིན་ན་ཡིན་རྒྱུ་བདུན་ཕྲག་གཉིས་རེད། ཉི་མ་15་ཚོགས་དེ་ཡིན་ན་རྒྱ་གར་ནང་ལ་བདུན་ཕྲག་གཅིག་མ་གཏོགས་ཚོགས་མ་རེད། སྔོན་མ་ནས་བྱས་ན་ད་བདུན་ཕྲག་གཅིག་ཅིག་ཚོགས་ཀྱི་འདུག་འདི་ཐུན་མོང་མ་ཡིན་པ་ཅིག་ཡང་དགུན་ཆོས་ཆེན་མོ་བོད་ཟླ་11་ནང་ཚོགས་ཀྱི་རེད། ཨ་ནི་ད་ཡང་དབྱར་ཁ་ཡང་ག་རེ་ཟེར་དགོས་རེད་ད། ད་ཁ་སང་རང་རེད། བོད་ཟླ་6་པའི་ནང་ལ་ཡང་སེ་ར་བྱེས་སྨད་གཉིས་ཀ་ལ་ཡོད་རེད་དེ། རིགས་ཆེ་ཆུང་རིགས་ཆུང་དང་རིགས་ཆེན་ལངས་ཡས་ཡང་ཁོ་དེ་འདྲའི་གཞུང་གི་ཐོག་ལ་གཞུང་ལ་ཁ་ད་སློབ་སྦྱོང་བྱས་ནས་རིགས་ཆུང་ཟེར་དེ་རང་ལ་གཞུང་ཆེན་མོ་སློབ་སྦྱོང་བྱས་ནས་འགོ་བཙུགས་ནས་ད་ལོ་གཉིས་འགྲོ་བ་རེད། ཡིན་ཙང་དེ་གི་རྟེན་འབྲེལ་གྱི་ཆེད་དུ་ཡང་ཚོགས་ནང་ལ་དུ་རྩོད་པ་རྩོད་ཡས་ཅིག་ཚོགས་ལངས་ལངས་དེ་འདྲའི་བྱེད་དེ་འདྲའི་བྱེད་སྒོ་ཡོད་རེད། ཡང་འདི་ད་ང་ཚོ་བོད་ཟླ་12་ནང་ལ་ཡང་ག་རེ་ཟེར་དགོས་རེད། ཡང་རྟ་མགྲིན་གྱི་འཁོན་བཅད་ཟེར་ནས་དམིགས་བསལ་ཅིག་བྱེད་ཀ་བཏང་ཡས་ཅིག་ཡོད་རེད། ད་ཆོས་ཕྱོགས་ཐོག་ནས་ཡིན་ན་འདི་འདྲས་རེད། ད་འདི་ཆོས་ར་དང་འདི་འདྲས་ཁོངས་ལ་བརྩི་གི་མ་རེད། འདི་འདྲས་ར་བ་ཅིག་ཕལ་ཆེར་འདི་ར་བ་ཅིག་རེད། དགེ་བཤེས་ད་ང་ཚོ་ནམ་རྒྱུན་ལྷ་རམས་པ་དགེ་བཤེས་འདི་སྨོན་ལམ་ཁ་ཐུག་རེད། ཚོགས་རམས་འདི་སྨོན་ལམ་གྲོལ་ནས་རེད། ད་ཡང་གླིང་བསྲེ་ལ་ཡིན་ན་དབྱར་གླིང་གཅིག་དང་དགུན་གླིང་གཅིག་གཉིས་ཡོད་རེད། དབྱར་ཁ་བོད་ཟླ་3་པ་ནང་ལ་གཅིག་བྱས། དགུན་ཁ་ད་བོད་ཟླ་9་པ་ནང་ལྷ་བབས་དུས་ཆེན་གཅིག་བྱས། རིགས་རམས་དགེ་བཤེས་ཟེར་ནས་ཡང་ཁོ་ཁ་སང་རང་རེད། བོད་ཟླ་5་པ་ནང་ལ་འདུག་རེད། དགེ་བཤེས་འདུག་དམ་བཅའ་བཞག་ཡ་ཅིག་ཡོད་རེད། འོ་དེ་འདྲ་ཞིག་ལགས། ལགས་མཁན་ཆེན། ད་དེ་ནས་ད་ལྟ་མཁན་ཆེན་གྱིས་ད་ལྟ་གོང་དུ་སེ་ར་ཕུན་ཆད་སྐོར་ལ་ཅིག་གསུངས་གནང་སོང་། ལགས་རེད་ལགས། དེ་ཡིན་དུས་ད་ང་ཚོ་བོད་ནང་ལ་ཡིན་པས་ན་ཅིག་ལོ་གཅིག་ནང་ལོགས་ལ་ཅིག་སེ་ར་ཕུན་ཆད་ཟེར་དུས་ཙམ་པ་ལ་ཡ་དཔེ་སྐད་གྲགས་ཆེན་པོ་ཞིག་ཡོད་རེད་པ། ལགས་རེད། ད་དེ་ཡིན་དུས་ད་ང་ཚོ་ད་ལྟ་དེ་རྒྱ་གར་ནང་ལོགས་ལ་དུ་ཅིག་སེ་ར་བྱེས་ལ་ཡ་ད་ད་ལྟ་སེ་ར་ཕུན་ཆད་དེ་འདྲས་ཅིག་གནང་སྲོལ་ཡོད་ས་རེད། ལགས་རེད་ལགས། དེ་ཡིན་དུས་ད་ད་ལྟ་དེར་གནང་བཞིན་པའི་ཕུར་པ་དེ་ང་ཚོ་ད་ལྟ་བོད་ནང་གི་ཕུར་པ་དེ་རང་ཆགས་ཀྱི་ཡོད་རེད་པས། ཡང་གཞན་པ་ཅིག་ཡིན་ན། ཨོ། འདི་ད་སྤྱིར་བཏང་ཕུན་ཆད་ནང་ཡང་ཕུར་པ་དེ་གྲུབ་ཐོབ་དར་ཆ་བ་གིས་ད་གཏེར་ནས་བཞེས་པའི་ཕུར་པ་དེ་ལ་དཔལ་ཆེན་རྡོ་རྗེ་གཞོན་ནུའི་ཕུར་པ་ཟེར་གྱི་ཡོད་རེད། འདི་རེད་མི་འདུག་སྤྱིར་བཏང་བོད་ནས་གདན་འདྲེན་ད་ལྟ་འདི་དེ་འདི་བྱས་པ་འདི་ག་རེ་ཟེར་དགོས་རེད། བོད་ནས་གདན་འདྲེན་ཞུ་རྒྱུ་རེད་ཤག་བོད་ནས་གདན་འདྲེན་ཞུ་བ་བྱས་ཨ་ནི་དེ་འདྲའི་ཡིན་པ་ཅིག་ལ་ཡང་ད་བོད་ལ་ནམ་རྒྱུན་ད་དུ་མཇལ་ཁ་བཏང་ཡ་བྱས་པ་རེད་བ། འོ་ཕུར་པ་འདི་ཕལ་ཆེར་མ་རེད་ཟེར་ཏེ་འདི་གསུང་གི་འདུག་བྱས་ཙང་ཡིན་ན་ད་ད་ལྟ་དེ་ཕལ་ཆེར་རྒྱལ་བ་རིན་པོ་ཆེ་ད་སེ་ར་ལ་ཐོག་མར་རྟ་མགྲིན་དབང་དེ་ཕལ་ཆེར་7576་ཅིག་ལ་སེ་ར་ཚོགས་ཆེན་ལ་ཅིག་གནང་སོང་། དེ་ནས་བྱས་ད་སེ་ར་བྱེས་ཀྱི་ཚོགས་ཁང་རེད། དེ་ནས་ཕལ་ཆེར་ལན་ཕལ་ཆེར་བདུན་བརྒྱད་གནང་ཡོད་རེད། ད་དེ་དུས་ག་དུས་ཡིན་ན་དེ་ནས་ག་རེ་ཟེར་དགོས་རེད། རྟ་མགྲིན་དབང་གནང་དེ་འདི་ཕུར་པ་འདི་ཆགས་ལ་འདི་ད་འདི་དུས་ག་རེ་ཟེར་དགོས་རེད། རྟ་མགྲིན་གྱི་ཚོགས་སྐོང་དང་འབྲེལ་ནས་འདི་དབང་གནང་གི་ཡོད་ཙང་འདི་ཕྱག་རྒྱ་གནང་ཡ་ཚང་མ་འདི་ཐོག་ནས་གནང་ཡ་ཙང་དཔེ་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། ལགས་འོང་། ལགས་འོང་མཁན་ཆེན། ད་ད་ལྟ་ང་ཚོ་སེ་ར་ཕུན་ཆད་ཀྱི་ཕུར་པ་འདི་ཕར་ཕུད་པའི་གི་ཅིག་ཡང་ནམ་རྒྱུན་མི་མང་རྣམ་པ་ལ་ཅིག་མཇལ་ཁ་ལ་ཡ་རྟག་པར་རག་ཡ་མེད་རྒྱུ་ཅིག་དཀོན་པོ་ཡིན་པའི་གི་ཡང་ཅིག་སྐུ་གསུང་ཐུགས་རྟེན་དེ་འདྲའི་རིགས་ག་རེ་མཇལ་གནང་ཡོད་ན། ཨོ་ད་ད་ལྟ་དེ་ལ་དམིགས་བསལ་དེ་ལ་ད་རྒྱ་གར་ནང་ལ་དེ་འདྲའི་ཡོད་མ་རེད། ཡོད་མ་རེད། ད་བོད་ལ་ཡིན་ན་ཡང་ནང་རྟེན་རྩ་ཆེན་པོ་དང་དེ་འདྲའི་མང་པོ་ཡོད་རེད་བ། དེ་འདྲའི་ཡོད་རེད། ཡང་དེ་འདྲའི་ཡིན་ན་རྒྱ་གར་ལ་ད་ཕུན་ཆད་དེ་ཅིག་ དེ་ད་ཡོངས་གྲགས་རང་བྱས་བོད་ཀྱི་ལུགས་སྲོལ་ནང་བཞིན་བྱས་ནས་དེ་ད་དུ་གནང་གི་ཡོད་རེད་མ་གཏོགས། ད་གཞན་འདི་མ་ཡིན་པའི་ད་ང་ཚོ་ནང་རྟེན་ཡང་དེ་འདྲའི་དམིགས་བསལ་དེ་འདྲའི་མཇལ་ཁ་བཏང་ཡ་དེ་འདྲའི་ཡོད་མ་རེད་ལ། ལགས་མཁན་ཆེ། ད་ད་ལྟ་ང་ཚོའི་དེ་ཡ་ཅིག་སློབ་གྲྭ་ཆེན་པོ་ཅིག་ཡག་པོ་ཞེ་པོ་ཅིག་མཐོང་ཡ་འདུག་ལགས་རེད་ལགས། ད་དེའི་སློབ་གྲྭ་དེ་ནས་ཐོན་རྗེས་ཅིག་ཆོས་ར་ཡ་ཞུ་སྟངས་སྐོར་ལ་ཡ་ག་འདྲ་ཡིན། འོ་རེད། ཏག་ཏག་རེད། ད་འདི་ང་ཚོ་འདི་སྐོར་ལ་ད་སྔོན་མ་ནས་ད་གདན་ས་གསུམ་ལ་རྒྱལ་བ་རིན་པོ་ཆེ་སྤྱི་བཏང་གདན་ས་གསུམ་སྔོན་མ་སྦག་ས་ནས་ཞུ་དུས་སྒང་ནས་ད་སློབ་གྲྭ་ནང་བཞིན་བྱེད་དགོས་རེད། བཀའ་ཕེབས་འདུག་ཨ། བཀའ་སློབ་གནང་འདུག་ཨ། རྒྱལ་བ་རིན་པོ་ཆེ་ད་དེ་དུས་ནས་དངོས་གནས་དྲང་གནས་དགོངས་གཞི་དེ་དཔེ་རྒྱལ་བ་རིན་པོ་ཆེ་ག་རེ་ཟེར། ད་ལྟའི་དགོན་པ་དེ་སྔོན་མ་ང་ཚོ་བོད་ལ་ཡོད་པ་ནང་བཞིན་མ་ཡིན་པ་དེང་དུས་དང་མཐུན་པའི་ད་མཐོ་རིམ་སློབ་གྲྭ་གི་རྣམ་པ་ཡོད་དགོངས་གཞི་ཞེ་པོ་ཅིག་ཡོད་ས་རེད། ད་དེ་དུས་ནས་སྦག་ས་ལ་ཡིན་ན་དངོས་གནས་དྲང་གནས་ཀྱི་འཛིན་གྲྭ་ཚོགས་སྟངས་དཔེ་ཆ་ཁྲིད་སྟངས་དེ་ང་ཚོ་རང་མོས་ཀྱི་མ་ཡིན་པ་འཛིན་གྲྭ་ནང་བཞིན་མཐོ་རིམ་སློབ་གྲྭ་ལ་བསླབ་པ་ནང་བཞིན་དེ་འདྲའི་བསླབ་ཡས་དགོངས་གཞི་དེ་ཡོད་དེ་བཙུགས་ད་བཙུགས་ཤག་ཡིན་ན་ད་ཕི་ནས་བཙུགས་ནས་ད་ཏོག་ཙམ་ག་རེ་ཟེར་དགོས་རེད་ད། ད་འདི་བྱས་ན་སློབ་གཉེར་ང་ཚོ་བོད་ལ་ཡོད་པ་ནང་བཞིན་ཡོང་ས་མ་རེད། ཉམས་ས་རེད། ཉམས་རྒུད་ཡོང་ས་ཏོག་ཙམ་བསམ་འཆར་བཏོན་མཁན་བྱུང་ཤག་དེ་ནས་ད་དེའི་གཞིས་ཆགས་ཕེབས་ནས་ད་ང་ཐོག་མར་ཡོད་དུས་ང་ལ་སློབ་གྲྭ་ཡོད་རེད་ཡོད། དེ་དུས་འཛིན་གྲྭ་གསུམ་ལྷག་ཅིག་ཡོད། འཛིན་གྲྭ་གསུམ་ལྷག་ཅིག་ཡོད། དགེ་རྒན་གསུམ་མ་གཏོགས་ཡོད་མ་རེད། ད་དེ་དུས་ད་དབྱིན་ཇི་འབྲི་ཀློག་དང་ད་དེ་འདྲའི་མ་གཏོགས་ཅིག་དེ་འདྲའི་ནི་སློབ་གྲྭ་ཚགས་ཚུད་པོ་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ད་དེང་དུས་ཀྱི་དབྱིན་ཇི་སྐད་ཡིག་དང་དེ་ཚོ་བསླབ་དགོས་རེད་ཞེ་པོ་བཀའ་ཕེབས་ཡོད་ཙང་། དེ་ནི་གདན་ས་གསུམ་ཚོགས་འདུ་ཚོགས་དེ་འདྲའི་བྱེད་དུས་ལ་ད་གདན་ས་གྲྭ་ཚང་གཞན་པ་དེ་ཚོ་ག་རེ་ཟེར་དགོས་རེད། ད་དེ་འདྲས་བྱས་ན་སློབ་གྲྭ་དབྱིན་ཇི་དང་སྐད་ཡིག་མང་པོ་བཙུགས་དེ་འདྲས་བྱས་ན་སློབ་གཉེར་ལ་གནོད་ཀྱི་རེད་དགག་བྱ་ཞེ་དྲག་གནང་ཡོད་ས་རེད། ཡིན་ནའང་ང་ཚོ་ད་གྲྭ་ཚང་མཁན་པོ་དེ་དུས་ཕལ་ཆེར་འདན་མ་མཁན་ཟུར་ལེགས་ལྡན་ལགས་ཞུ་མཁན་ཅིག་ད་ཁོང་རྣམ་པ་ཁ་ཐུག་རེད་ཤག་ཨོ་འདི་ད་རྒྱལ་བ་རིན་པོ་ཆེ་བཀའ་ཕེབས་པ་རེད། ད་བཟོ་དགོས་རེད། ཡིན་གཅིག་མིན་གཅིག་ད་འདི་བྱས་པ་རེད། དེ་ནི་ང་ཚོ་སློབ་གྲྭ་བཙུགས་པས། ད་སྔོན་མ་དེ་ལས་གྲ་རྒྱས་པ་ཅན་དེ་ལ་ད་འདི་ད་ལྟ་འདི་ནང་བཞིན་མ་རེད། འཛིན་གྲྭ་བདུན་པ་བར་དུ་ཅིག་ཡོད་རེད། འོ་དེ་འདྲའི་ཞིག་བཟོས་གནང་བ་རེད། དེ་ནས་ད་དུང་ད་མཁན་པོ་རིམ་བྱོན་གྱིས་དེ་ནི་ཡར་རྒྱས་བཏང་དགོས་འདུག་གསུངས་རྗེས། དེ་ནི་འདི་ཕལ་ཆེར་ང་ཚོ་ད་རྒྱུ་གྲྭ་ཚང་གི་གྲྭ་པ་རེད། ཝཱ་ར་ཎ་སི་ཐོན་པའི་ཨ་ཅཱརྱ་བསྟན་འཛིན་ཤེས་རབ་ཞུ་མཁན་ཞིག་ཡོད། ཁོང་གིས་དེ་ནི་ཤུགས་བསྐྱོན་རྗེས་དེ་ནི་ག་རེ་ཟེར་དགོས་རེད། ད་རྒྱ་གར་དབུས་གཞུང་གི་འདུག་སེ་ད་ག་རེ་ཟེར་དགོས་རེད། འདི་ཆོག་མཆན་རག་པ་འདུག་བྱས་པ་རེད། བྱས་ཙང་དེ་ནི་1997ལོ་ལ་ད་CBS འདུག་ད་རྒྱ་གར་དབུས་གཞུང་གི་ངོས་ལེན་ཡོད་པ་དེ་ཆགས་པ་རེད་ལགས། འོ་དེ་འདྲས་བྱས་ནས་དེ་ཆགས་རེད། ད་དེ་ནས་དམིགས་ཡུལ་གཙོ་བོ་ག་རེ་ཟེར་ན། ད་རྒྱལ་བ་རིན་པོ་ཆེ་དངོས་གནས་ནང་པའི་ལྟ་གྲུབ་གཏིང་ཟབ་པོ་དེ་སློབ་སྦྱོང་བྱས་ནས། དེའི་ཐོག་ལ་དངོས་གནས་དྲང་གནས་དེང་དུས་ཤེས་ཡོན་བྱས་ན་གཤོག་པ་གཉིས་ལྡན་ཆགས་བྱས། འདི་ནི་དངོས་གནས་དྲང་གནས་ཀྱི་མི་ལ་ཕར་དངོས་གནས་འགྲེལ་བཤད་རྒྱག་དགོས་ཡོད་ན་ཅིག་རྒྱུས་ཅན་བྱས་མ་དངོས་གནས་སོ་སོས་རང་གི་སེམས་ལ་གང་དྲན་པ་ཕར་བཤད་ཐུབ་པ་ཞིག་ཡོང་གི་ཡོད་ཙང་། འོ་འདི་འདྲའི་ས་བཀའ་མང་པོ་ཕེབས་ཡོད་རེད། བཀའ་སློབ་ཕེབས་པ་འོ་འདི་གཞི་བཟུང་བྱས་ད་འདི་འདྲའི་ཡོང་ཡའི་ཆེད་དུ་དམིགས་ཡུལ་འདི་བྱས་པ་རེད། འདི་ཡིན་ཙང་ད་མི་ནས་འཛིན་གྲྭ་10པ་ཐོན་ནས། རིག་གནས་སྐབས་གཅིག་ལ་ང་ཚོ་པའི་ཝཱ་ར་ཎ་སི་དང་ཕྱི་ལོགས་སློབ་གྲྭ་ལ་ཞེ་པོ་འགྲོ་མཁན་བྱུང་སོང་། ཡིན་ན་དེ་བཀག་སྡོམ་ཞེ་དྲག་བྱས་ཡོད་མ་རེད་ད། ཡིན་ན་ཝཱ་ར་ཎ་སི་ལ་ཕེབས་ཨ་ཅཱརྱ་ཐོན་དེ་ནས་མང་པོ་ཡོད། ཕྱི་ལོགས་ལ་ཡང་མཐོ་རིམ་སློབ་གྲྭ་ལ་ཕེབས་BA དང་དེ་ནས་མ་སི་ཊར་དེ་འདྲ་བྱས་ནས། ད་དེང་སང་བོད་གཞུང་གི་གཞུང་ཞབས་ནང་ལ་ཕྱག་ལས་གནང་མཁན། ཨ་ནི་དོན་གཅོད་གནང་མཁན་དང་ད་དྲུང་ཆེ་དང་དྲུང་ཡིག་གནང་མཁན་མང་པོ་འདུག་ད་འདི་ནས་ད་ང་ཚོ་དཔེར་ན་ང་རྒྱུའི་སྐབས་ལ་ད་ག་རེ་ཟེར། ད་འདི་འཛིན་གྲྭ་11་12ཡར་རྒྱས་འགྲོ་ཐུབ་ཀྱི་མེད་ཡིན་ཙང་། འདི་ནི་ད་ང་ཚོ་དབྱིན་ཇི་སྐད་ད་དུང་ཡར་རྒྱས་གཏང་དགོས་ཀྱི་རེད་ཟེར། འདི་ནི་སྐད་སྒྱུར་དབྱིན་ཇི་སྐད་སྒྱུར་སྡེ་ཚན་ཞིག་བཙུགས་ཡིན། 2009ལ་བཙུགས་པ་རེད། འདི་བཙུགས་ནས་འདི་ནང་ལ་ཡང་ཕྲུ་གུ་མང་པོ་འཛུལ་མཁན་བྱུང་སོང་། ད་དེང་སང་འདི་དཔེ་ཡར་རྒྱས་འགྲོ་བཞིན་ཡག་པོ་ཡོད། ད་ལྟ་ཡོད་རེད། ད་དེ་འདྲས་བྱས་ནས་དེ་ནས་ད་མི་ནས་ཡང་སློབ་གྲྭ་ཐོན་ནས་ཡང་ཆོས་ར་འཛུལ་བྱས་དཔེ་ཆ་བཏང་ནས་དངོས་གནས་དྲང་གནས་ཀྱི་ལྷ་རམས་པ་ཐོན་ནས་ད་དེ་འདྲའི་མང་པོ་ཡོད། ད་ལྟ་དཔེ་ཧ་ལས་པ་མང་པོ་ཡོད། ད་དེ་འདྲའི་ད་ལྟ་ཐོན་ནས་ད་ལྟ་དེང་སང་དཔེར་ན་འདུལ་བ་འཛིན་གྲྭ་རེད། དབུ་མ་འཛིན་གྲྭ་དེ་འདྲའི་ནང་ལ་དཔེ་ཕྲུ་གུ་མང་པོ་ཡོད། དཔེ་དངོས་གནས་དྲང་གནས་ཀྱི་ད་སྐད་ཡིག་ཐོག་ལ་དཔེ་ལག་མ་ཐོགས་པ་དེ་འདྲས་ཡོད་དེ། ཨ་ནི་ད་ན་ནིང་རེད། ད་ང་ཚོ་ན་ནིང་རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། ད་མཐོ་རིམ་སློབ་གྲྭ་དང་འབྲེལ་བ་མང་པོ་བྱེད་དགོས་ཚུལ་བཀའ་ཕེབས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 ། ང་ཚོ་སྦེང་ལོར་ཏུམ་ཀུར་ཡུ་ནི་ཝར་སི་ཊི་དང་འབྲེལ་བ་བྱུང་བ་རེད། དེ་བྱུང་ནས་རྒྱལ་བ་རིན་པོ་ཆེ་མ་རེད་ཐེངས་གཉིས་གསུམ་ཆིབས་བསྒྱུར་གནང་། དེ་བྱས་དེ་ནང་ལ་དཔེ་ཧ་ལས་པ་གི་ཐུགས་མཉེས་པོ་གནང་སོང་། ཐུགས་མཉེས་པོ་གནང་ནས་དེ་ནི་གྲྭ་ཚང་གཞན་དག་གི་མཁན་པོ་ཚོ་ལ་དེ་ནི་ད་སེ་ར་བྱེས་ག་འདྲས་བྱེད་ཀྱི་འདུག་འདི་ལ་དཔེ་ལྟ་ཨ་ཟེར་བཀའ་སློབ་ཕེབས་སོང་། བྱས་ཙང་དེ་འདྲས་ཕེབས་སོང་། ཨ་ནི་དེ་འདྲས་བྱས་ཡིན་ན་མ་རེད། ད་ང་ཚོ་འབྲེལ་བ་ད་ལྟ་ཡོད་དེ་ཡོད་རེད། ཕར་བརྗེ་ལེན་བྱས་ཏེ་ཡོད་རེད་དེ། ང་ཚོའི་གི་སློབ་ཚན་དེ་ཁོང་ཚོས་ངོས་ལེན་བྱས་ཏེ་ད་ལྟ་ཏིས་མིན་དེ་འདྲས་གནང་མ་སོང་། ཡིན་ན་ད་ན་ནིང་ང་ཚོ་དཔེ་ག་རེ་ཟེར། ད་དངོས་གནས་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཐུགས་རྗེ་བྱིན་རླབས་གཙོ་བོ་རེད། ཡིན་ཙང་མེ་སོར་ཡུ་ནི་ཝར་སི་ཊི་དང་ང་ཚོ་ད་འབྲེལ་བ་བྱུང་ནས་ཁ་སང་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་ད་རྒྱ་གར་ནང་ཉམས་པ་སླར་གསོ་བྱེད་ཀྱི་ཡིན་ཟེར་ཅིག་བཀའ་ཕེབས་ཡོད་རེད། ག་རེ་ཟེར་ཐུགས་ཀྱི་དམ་བཅའ་བཞི་ནང་ནས་གཅིག་འདི་རེད་དེ། ད་འདིའི་ཐོག་ནས་ཁོ་རང་ཚོའི་འདི་དཔེ་དེ་བྱེད་ཀྱི་དཔེ་ག་རེ་ཟེར་རེད། ཉེ་བའི་རེད། ད་དཔེ་སེམས་ཤུགས་ཡོད་མཁན་ཞིག་འདུག་བྱས་ཙང་འདི་ཡིན་ནས་ད་ང་ཚོ་འདི་ད་ཁོང་ཚོ་ལ་ཡང་འདི་བསམ་བློ་ཡོད་ན་སློབ་སྦྱོང་བྱེད་མཁན་ཡོད་མ་རེད་བ། བྱས་ཙང་འདི་ཡིན་ནས་ད་ང་ཚོ་འདི་དང་འབྲེལ་བ་བྱུང་། ང་ཚོ་ད་དེ་ག་རེ་ཟེར་དཔེ་ཆ་བ་དེ་འདྲ་ཡོད་རེད། སྐད་ཡིག་ཤེས་མཁན་ཁོང་ཚོས་འབྲེལ་བ་བྱས་ནས་ད་འདི་ངོས་ལེན་བྱེད་ཀྱི་ཡིན་ཁོང་ཚོ་ཁས་ལེན་བྱས་རེད། དེ་ནི་བྱས་ཙང་འདི་ད་ན་ནིང་ང་མཁན་པོ་གསར་པ་སྒང་ལ་རེད། སྤྱི་ཟླ་9པའི་ད་ཟླ་བ་གཅིག་ལོ་གཅིག་འགྲོ་རོགས་ཡོད། སྤྱི་ཟླ་9པའི་ཏ་རིག་10ལ་འདུག་གན་རྒྱ་བཞག་ཅིང་ད་ཞེ་པོ་ཡག་པོ་བྱུང་སོང་། སྤྱི་ཟླ་ངོས་ལེན་འདི་ནང་ལྟ་གྲུབ་ཡོད་རེད། སེམས་ཁམས་རིག་པ་ཡོད་རེད། བོད་ཀྱི་སྐད་ཡིག་དེ་ཡོད་རེད། སྡེ་ཚན་སློབ་ཚན་འདི་གསུམ་ཐོག་ལ་ལོ་4རིང་ག་དེ་ནི་སློབ་སྦྱོང་བྱས་པ་ཡིན་ན་BA པཱ་སི་སྤྲད་ཅེས་ཁོ་རང་ཚོ་ངོས་ལེན་གནང་འདུག་ད་ངོས་ལེན་བྱས་པ་རེད། བྱས་ནས་ད་ན་ནིང་ང་ཚོ་དངོས་གནས་བྱས་ན་སློབ་ཚན་རེ་རེ་ལ་སྤུ་གུ་40་40་བཅུག་ཆོག་ཡས་ཀྱི་ཐོབ་ཐང་སྤྲད་སོང་། ད་ཡིན་ན་ང་ཚོ་ད་ཐོག་མར་རེད་ཟེར་ན་ང་ཚོ་ཚོགས་འདུའི་ནང་ལ་ཡང་ཏིས་དགག་བྱ་རབ་བྱུང་སོང་། མང་དྲགས་ན་ད་སློབ་གཉེར་འདི་རེད་ཟེར་ནས་དགག་བྱ་བྱུང་ཟེར་ན་དེ་ནི་ད་43ཡོད་རེད་ན་ནིང་། 43བྱས་དེ་འདྲས་ཞིག་བྱས། ད་ད་ལོ་སྤུ་གུ་ཡང་གསར་པ་བཅུག་དགོས་རེད་བ། བྱས་ཏེ་ཡང་སྡེ་ཚན་རེ་རེ་ལ་30་30བྱས་90བྱས་གྲྭ་ཚང་རང་གི། ཨ་ནི་ཡང་ཕྱི་ལོགས་ནས་དེ་འདྲ་འཛུལ་མཁན་ཡོད་ན་ཁོང་ཚོ་ལ་ས་མིག་10་10བཞག་ཡོད་རེད། དེ་འདྲས་བྱས་ཡིན་ད་འདི་དངོས་གནས་དྲང་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་དགོངས་བཞེད་དང་མཐུན་པ། དངོས་གནས་དེ་དེ་ཡང་དེ་ནི་ག་རེ་ཟེར་དབྱིན་ཇིའི་ཐོག་ལ་ཡིག་ཚད་བཏང་མ་རེད། ང་རང་ཚོ་དེ་དཔེ་ཆ་ལྟ་བསྡད་ཡས་བྱས་ཡོད་རེད་བ། ཨོ་འདི་བོད་ཡིག་རང་ཐོག་ལ་འདུག་བཏང་ཡས་རེད། བྱས་ཙང་ང་ཚོ་ལ་དཀའ་ངལ་ཅི་ཡང་མེད་པ་ཞེ་པོ་ཧ་ལས་པ་གི་ད་དངོས་གནས་དྲང་གནས་ཡག་པོ་བྱུང་སོང་། མ་འོངས་པ་ད་ལོ་4ནས་མུ་མཐུད་ནས་འགྲོ་ཐུབ་པ་ཡིན་ན་དེ་ནི་BA གི་ལག་འཁྱེར་ཚད་ལྡན་སྤྲད་བྱས་དེ་ནི་དཔེ་ད་རྒྱལ་བ་རིན་པོ་ཆེ་གང་ལྟར་ང་རང་ཚོ་དགོན་པ་གྲྭ་ཚང་འདི་དངོས་གནས་མཐོ་རིམ་སློབ་གྲྭ་དེང་དུས་ཀྱི་མཐོ་རིམ་སློབ་གྲྭ་ད་ལོ་600་700འགྲོ་ཡས་ཀྱི་དེ་འདྲའི་ག་རེ་ཟེར་དགོས་རེད། ད་ལོ་རྒྱུས་ཡོད་པའི་གདན་ས་ཆེན་པོ་ཅིག་རེད། ད་འདི་དངོས་གནས་ཡུ་ནི་ཝར་སི་ཊི་ཚད་ལྡན་ཆགས་དགོས་འདུག་བཀའ་ཕེབས་པ་ནང་བཞིན་ད་འདི་དངོས་གནས་དྲང་གནས་ད་ཞེ་པོ་ཡག་པོ་བྱུང་སོང་། ཨོ་འདི་ད་དེ་འདྲའི་རིམ་པ་ཡོད། འདི་ཙང་དེ་འདྲའི་ཡིན་ཙང་ད་ལོ་ང་ཚོ་འཛིན་གྲྭ་10པ་ཐོན་མཁན་ནམ་རྒྱུན་ཡིན་ན་མང་པོ་ཅིག་ཡར་འགྲོ་སོ་སོ་སོ་ཡང་འཛིན་གྲྭ་11་12ཕ་གའི་ག་རེ་ཟེར་ཕྱི་ལོགས་སློབ་གྲྭ་འགྲོ་མཁན་ཡོད་རེད་བ། ད་འདི་མ་བྱས་པ་ཚང་མ་ཚུར་སླེབས་སོང་། འཛིན་གྲྭ་དཔེ་ད་ལོ་སྤུ་གུ་དཔེ་བསྡུས་གྲྭ་ནང་ཡར་འཛུལ་མཁན་ཚང་མ་འཛིན་གྲྭ་10པ་ཐོན་མཁན་ཤ་སྟག་བྱས་ནས་ཧ་ལས་པ་ད་ཁོ་རང་ཚོའི་དཔེ་སེམས་ཤུགས་སྐྱེས། དེ་ནི་ད་མུ་མཐུད་ནས་སློབ་སྦྱོང་བྱས་ཡོད་པ་ལག་འཁྱེར་ཚད་ལྡན་རག་ཡོད་པ། ཨོ་འདི་ཡིན་ཙང་དཔེ་ཅིག་བྱས་ཏེ་ཡག་པོ་ཞེ་པོ་བྱུང་སོང་། ད་འདི་དངོས་གནས་རྒྱལ་བ་རིན་པོ་ཆེའི་དགོངས་བཞེད་དངོས་གནས་ང་ཚོ་ཡི་ད་ཡག་པོ་ཞིག་གྲུབ་ཐུབ་སོང་བསམ་པའི་དེ་ནི་ག་རེ་ཟེར་དགོས་རེད། ད་རྒྱ་གར་རྒྱལ་པོའི་ཆོས་འབྲེལ་འདྲ་བོ་འདུག་བྱུང་སོང་བསམ་པ་དེ་འདྲ་ཞིག་ཡིན། ལགས་འོང་མཁན་པོ་ཆེ། ད་ད་ལྟ་མཁན་པོ་ཆེ་གིས་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་གཅིག་སློབ་སྦྱོང་དང་དགོན་པ་རང་ནང་ལོགས་ལ་ཡ་ད་ཕྱི་ལོགས་མཐོ་སློབ་ཁག་འགྲོ་མ་དགོས་པ་བྱས་དགོན་པ་རང་ནང་ལོགས་ལ་ཡ་སློབ་སྦྱོང་གནང་ཡོད་པ་སྒང་ལ་མང་པོ་གསུངས་གནང་སོང་། དེ་ཡིན་དུས་ད་ཁོ་རང་རྣམ་པ་གིས་དེང་དུས་ཤེས་ཡོན་སྒང་ལ་ཡ་མང་པོ་དེ་འདྲ་ཅིག་སྦྱངས་གནང་བྱེད་དུས་ཙམ་པ་མ་འོངས་པ་ལ་ཡང་ཚུར་དགོན་པའི་ནང་ཅིག་འཛུལ་ཡ་ལ་ཡ་དཀའ་ངལ་འདྲ་ག་འཕྲད་གནང་གི་རེད་པས་དགོངས་འདུག་དགོན་པ་ནང་འཛུལ་ཡ་དཀའ་ངལ་རྩ་ཡོང་མ་རེད་བསམ་གྱི་འདུག་ག་ཟེར་ན། རྒྱལ་བ་རིན་པོ་ཆེ་ད་དེང་སང་དགོན་པ་གྲྭ་ཚང་ཚང་མ་ལ་སྤུ་གུ་འཛུལ་མཁན་ཉུང་ཉུང་འདུག་ཡོང་མཁན་ཉུང་ཉུང་འདུག་ཟེར་ནས་སློབ་གྲྭ་ཡག་པོ་ཡོད་པས་སློབ་གྲྭ་ཡག་པོ་བཟོས་ཤིག་གསུང་གི་ཡོད་རེད། བྱས་ཙང་དེ་ཡས་ག་ཟེར་ན་དཔེར་ན་བྱང་རྩེ་གྲྭ་ཚང་འདྲ་བོ་ཡིན་ན། ད་ལྟ་མཁན་རིན་པོ་ཆེ་ཡོད་དང་བྱང་རྩེ་གྲྭ་ཚང་ཁོང་གིས་ང་ལ་ན་ནིང་མཇལ་དུས་ཡང་ཟེར་གྱི་འདུག་ཁོ་རང་མཁན་པོ་ལངས་ཚར་ཟེར་བ་དཔེ་གྲྭ་རྒྱུན་ཡོང་མཁན་དཀོན་པོ་ཞེ་པོ་བྱུང་། སངས་རྒྱས་ཕེབས་དུས་ཡང་ལ་དེ་ནི། དང་པོ། ད་གྲྭ་རྒྱུན་གྲྭ་པ་འཛུལ་མཁན་དཀོན་པོ་ཞེ་པོ་འདུག་ཐུགས་སྨོན་གནང་རོགས་ཞུས་ཡིན་ས། ཞུས་ཡིན་ཟེར་དེ་ནི་སློབ་གྲྭ་ཡོད་པས་གསུངས་སོང་ས། སློབ་གྲྭ་ཅིག་ཡོད་ས། སེ་ར་བྱེས་ལ་སློབ་གྲྭ་ཡོད་འདི་ནང་བཞིན་བཟོས་ས། གསུངས་སོང་ས། ད་དེ་ནི་མར་གི་ཡོང་དཀའ་ལས་བརྒྱབ་འདི་བྱས་ཡིན་ཏེ། དབུས་གཞུང་གི་དེ་རག་གི་མི་འདུག་དེ་ཀ་ན་ར་མངའ་སྡེ་གི་ད་SLC འདི་ཐོབ་ཐང་དེ་རག་སོང་། འཛིན་གྲྭ་8པ་བར་དུ་འདི་བཟོས་ཡིན། དེ་ནི་འདི་བཟོས་ཚར་ན་གྲྭ་རྒྱུན་འཚོལ་ག་འགྲོ་དེ་ལ་དཔེ། སློབ་གྲྭ་ཡོད་པའི་ཞལ་སྐད་ཆ་དྲིས་འདུག་ཕ་མ་དེ་ནི་ཡོད་ཟེར་ཏེ་ཨ་ནི་དཔེ་བཏང་སྤུ་གུ་400འཛུལ་མཁན་རག་ཟེར་འདུག་གཞན་དངོས་གནས་ཀྱང་འདི་ངེད་ལ་བསྡུས་གྲྭ་གསུམ་ལ་སྤུ་གུ་ལྔ་དྲུག་མ་གཏོགས་མེད་པས་སེམས་ལ་ཞེ་པོ་ཅིག་དུ་གར་སོང་ད་འགན་རུ་བཟོད་མ་སོང་ཟེར་འདུག་བྱས་ཙང་ད་འདི་རྒྱལ་བ་རིན་པོ་ཆེ་མ་འོངས་ལུང་བསྟན་རང་རེད་ཤག་ཟེར་བ་འདི་གསུང་གི་འདུག་བྱང་རྩེ་མཁན་རིན་པོ་ཆེ། བྱས་ཙང་ང་ཚོ་ད་འདི་སློབ་གྲྭ་ཚད་ལྡན་ཡོད་ཙང་ལ་སྤུ་གུ་གསར་པ་འཛུལ་མཁན་ད་དེ་བཞིན་ཞུས་པ་ནང་བཞིན། ལོ་17་18ནས་ལམ་སང་ཁ་ཐུག་ཆོས་གྲྭ་འཛུལ་མཁན་དེ་ཏོག་ཙམ་ཉུང་ང་འདུག་ཡིན་ན་ཡང་ད་སློབ་གྲྭ་འཛུལ་མཁན་རྩ་ནས་དཀའ་ངལ་མི་འདུག་ད་ལྟའི་གནས་སྐབས་ལ་སློབ་གྲྭ་ཡག་པོ་ཡོད་ཙང་འདི་ལ་དེ་ནས་འཛུལ་མཁན་དཔེ་མང་པོ་འདུག་མི་ནས་འཛིན་གྲྭ་10པ་ཐོན་གྱི་ཐོན་གྱི་ད་དེ་མཐོ་རིམ་སློབ་གྲྭ་དང་འབྲེལ་བ་ཡག་པོ་ཆགས་ཡོད་ཙང་དེ་སྤུ་གུ་དེ་ཚོའི་ཕྱི་ལོགས་མ་འགྲོ་བ་ཅིག་ད་རང་ དཔེ་ཆ་བཏང་འདི་བྱེད་བསམ་བློ་དེ་སླེབས་ཤག་ད་ང་ཚོས་ཡིན་ན་འདི་མར་བསླབ་བྱ་བརྒྱབ། ད་གང་ལྟར་དེང་དུས་ཤེས་ཡོན་གཅིག་པོ་འགྲིག་གི་ཡོད་མ་རེད། སོ་སོ་གི་ལྟ་གྲུབ་ཕྱུག་པོ་ཡོད་པ་ཅིག་ཤེས་དགོས་ཀྱི་ཡོད་རེད། ཨོ་འདུག་ཞུས་ཡིན་ཙང་ད་དེ་འདྲ་ད་ལྟའི་གནས་སྐབས་ལ་ད་དངོས་གནས་ལམ་ཁ་འགྲོ་སྟངས་དེ་ཡག་པོ་ཞིག་འདུག་བསམ་གྱི་འདུག་ཨོ་ཁེ། སྔོན་མ་དེ་མེད་པའི་སྐབས་སུ་དང་ད་ལྟ་བྱས་པ་ཡིན་ན་ད་ཏན་ཏན་སྐུ་ལས་མང་པོ་ཞིག་འཕྲད་ཡོད་རེད་བསམ་གྱི་འདུག་དེ་ད་ད་ལྟ་མཁན་པོ་ཅིག་གིས་ཕར་སྔོན་མ་གི་དུས་ཚོད་སྒང་ལ་ཕར་གཟིགས་པ་ཡིན་ན་ཅིག་སྐུ་ལས་མང་ཤོས་འདྲ་ཞིག་ག་རེ་འཕྲད་ཡོད་རེད་དགོངས་འདུག་རེད། ད་བྱས་ཙང་ད་སྔོན་མ་ཡིན་ན་བྱས་ཙང་ད་སྤྱིར་བཏང་ང་རང་ཚོ་སློབ་གྲྭ་ག་རེ་ཟེར་དགོས་རེད། ཡོད་པ་ཡིན་ན་ཡང་བོད་ནས་ཁོ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཕེབས་མཁན་མང་པོ་ཡོད་དུས་ཞེ་དྲག་དེ་ཙམ་གྱི་ད་ལས་གནས་དེ་ལ་དཀའ་ངལ་ཡོད་མ་རེད། སྤུ་གུ་འཛུལ་མཁན་ད་ཅིག་མི་འདུག་བསམ་ཙང་སྤུ་གུ་འདི་ནས་ཕར་འཛིན་གྲྭ་10པ་ཐོན་ཕྱི་ལོགས་ག་ཚོད་འགྲོ་བ་ཡིན་ན་དེ་ཙམ་གྱི་དམ་དྲག་བྱེད་ཀྱི་ཡོད་མ་རེད། ཨ་ནི་ཕར་ཞེ་དྲག་ཁོ་རང་ཚོ་ཡིན་ན་ཕྱི་ལོགས་ལ་འགྲོ་ཡང་འཛིན་གྲྭ་11་12་ཐོན་དེ་མཐོ་རིམ་སློབ་གྲྭ་འགྲོ་དེ་འདྲ་བྱས་ན་མང་པོ་འདི་བྱེད་ཀྱི་ཡོད་རེད། ཡིན་ན་འདི་ཐོག་ལ་དེ་ཙམ་གྱི་མི་འདུག་ད་ད་ལྟ་བྱས་ལ་ཁོང་ཚོ་ལ་དངོས་གནས་ཕ་མ་ཚོ་ལ་ཡིན་ན་ར་ཡག་པོ་ཞིག་སྤྲད། སྤུ་གུ་ཚོ་ལ་ཡིན་ན་ར་ཡག་པོ་སྤྲད་ཡོང་དུས་ནི་ཁོ་རང་ཚོ་བསམ་ནང་ལ་ཨོ་ད་ང་ཚོ་དངོས་གནས་སོ་སོ་གི་ཆོས་དང་རིག་གཞུང་དེ་སློབ་སྦྱོང་བྱས་ཡོད་པ། དེ་ནས་དེང་དུས་ཀྱི་ཤེས་ཡོན་དེ་དཔེ་དངོས་གནས་མུ་མཐུད་ནས་ཡོད་བསྡད་པ་ཅིག་ཡིན་དུས་ཨ་ལ་འདི་ཐོག་ལ་ཏན་ཏན་སྤུ་གུ་ཚོ་ངོས་ལ་བསམ་བློ་བཏང་ནས་ད། གཞན་དག་ངས་མང་པོ་ཅིག་ག་རེ་ཟེར་ན་ང་ཚོ་མོན་ནས་མང་པོ་ཅིག་ཡོད་རེད། མོན་ནས་ཡོང་མཁན་སྤུ་གུ་མང་པོ་མང་ཆེ་ད་སྤུ་གུ་20ཟེར་ན་ཕལ་ཆེར་10ཕལ་ཆེར་འགྲོ་གི་རེད། ཕྱི་ལོགས་འགྲོ་གི་རེད་ནམ་རྒྱུན་ཡིན་ན། ད་ད་ལོ་ཆ་ཚང་ཚུར་སླེབས་སོང་། ན་ནིང་འདི་ཚོ་ཚང་མ་ཚུར་སླེབས་ནས་ཆོས་རར་འཛུལ་སོང་། བྱས་ཙང་འདི་ཐོག་ལ་ད་ལྟའི་གནས་སྐབས་ལ་དེ་ཙམ་གྱི་དཀའ་ངལ་ཅིག་མི་འདུག་བསམ་གྱི་འདུག་བྱས་ཙང་འདི་འདྲས་རེད་དེ་ཤག་ལགས་འོང་མཁན་པོ་ཆེ། ད་དེ་ནས་ད་ལྟ་མཁན་པོ་ཆེ་གིས་ད་ལྟའི་ཆ་ལ་ཡང་ང་ཚོ་སེ་ར་བྱེས་ནང་ལོགས་ཅིག་འཕྲད་བཞིན་པའི་དཀའ་ངལ་རེད། ད་དེ་མ་འོངས་པ་ལ་ཡང་ཅིག་དཀའ་ངལ་ཆགས་རེད་བསམ་པ་ཅིག་ག་རེ་དགོངས་ཀྱི་ཡོད་ན། འོ་རེད། ད་བྱས་ཙང་ད་མ་འོངས་པ་ལ་ང་ཚོ་ག་རེ་ཟེར་ད་ད་ལྟའི་ང་ཚོ་འགྲོ་སྟངས་ཅིག་ཡོད་རེད་བ། ད་ད་ལྟ་རྒྱལ་བ་རིན་པོ་ཆེ་དངོས་གནས་བཀའ་སློབ་ཕེབས་པ་ནང་བཞིན་ཅིག་འདི་ལ་དངོས་གནས་དྲང་གནས་ཀྱི་ཨུ་ཚུགས་བརྒྱབ་ད་ལྟའི་གནས་སྐབས་ཁ་ཐུག་ཁ་ཐུག་ཏིས་དཀའ་ངལ་འཕྲད་ཀྱི་རེད་དེ། འཕྲད་པ་འདི་གདོང་ལེན་བྱེད་ཀྱི་བྱས་ཀྱང་འདི་ལ་མ་འགྲོ་བ་ཡིན་ན་མ་འོངས་པ་ལ་དེ་ནི་ད་ལྟ་ནང་བཞིན་འགྲོ་སྟངས་ནང་བཞིན་ཅན་བྱས་པ་ཡིན་ན་ཏན་ཏན་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ད་རྒྱལ་བ་རིན་པོ་ཆེ་གིས་དངོས་གནས་སློབ་གྲྭ་དེ་ཚོ་ཡག་པོ་བཙུགས་དེ་ནི་ང་ཚོའི་སློབ་སྦྱོང་སྤྲད་སྟངས་དང་དེ་གཅིག་བྱེད་སྟངས་ཚང་མ་ད་དུས་རྒྱུན་སྲོལ་རྒྱུན་འདི་ནང་བཞིན་མ་ཡིན་པ་བྱས། སྔོན་མ་ཡིན་ན་ང་ཚོ་ལ་ཁ་རྒྱུན་ཅིག་ཡོད་རེད། དཔེ་ཆ་ལྟ་མཁན་དགོས་རེད་དེ་མ་ཤེས་མཁན་དགོས་རེད་ཟེར་གྱི་ལུགས་སྲོལ་ཁ་རྒྱུན་ཅིག་ཡོད་རེད། ག་ཟེར་ན་ཆར་པ་མ་ཟིན་མཁན་དེ་ཚོ་ཡང་ཕྱག་ལས་གནང་འདི་བྱེད་དགོས་རེད། བྱས་ཙང་དགོན་པ་གྲྭ་ཚང་ཟེར་གྱི་རྒྱ་ཆེན་པོ་རེད། འདི་འདྲས་ཅིག་ཡོད་རེད་བ། བྱས་ཙང་ད་ངས་ད་དེང་སང་ཞུ་གི་ཡོད། ད་འདི་ལུགས་སྲོལ་འདི་དུས་ཚོད་ཡོལ་ཚར་རེད། ད་དེང་སང་སྤུ་གུ་གཅིག་ཡིན་ན་དཔེ་ཆ་ཤེས་མཁན་དང་སློབ་སྦྱོང་ཤེས་མཁན་ཆགས་དགོས་རེད། བྱས་ཙང་ཤེས་མཁན་ཆགས་དགོས་རེད། ཤེས་ཡོན་ཡོད་པའི་ཐོག་ནས་དེ་ནི་སྡེ་ཚན་ག་བ་ལ་ཕྱག་ལས་གནང་བ་ཡིན་ན་གནང་ཆོག་གི་རེད། སྔོན་མ་ནཱ་ལེནྡྲ་ལ་ཡིན་ན་མགོན་པོ་ཀླུ་སྒྲུབ་རེད། དཔལ་ལྡན་ཟླ་བ་གྲགས་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཚོ་ཡིན་ན་དགོན་པ་གྲྭ་ཚང་གི་ཕྱག་མཛོད་གཉེར་པ་བྱས་ཡོད་རེད། བྱས་ཙང་ཡིན་གཅིག་མིན་གཅིག་འདི་བྱེད་མཁན་དེ་ལ་ཕྱག་དཔེ་མ་ཤེས་མཁན་ཅིག་དང་དེ་འདྲའི་མ་ཤེས་མཁན་ཅིག་དགོས་ཡ་ཡོད་མ་རེད། ད་འདི་ལུགས་སྲོལ་དེ་ཡལ་ཚར་རེད། བྱས་ཙང་ང་ཚོ་ད་དངོས་གནས་དྲང་གནས་ཀྱི་ད་མི་གཅིག་ཡིན་ན་འཕྲོ་བརླག་མ་འགྲོ་བ་ད་སློབ་སྦྱོང་བྱེད་པ་འདུག་ཞུ་གི་ཡོད། བྱས་ཙང་མ་འོངས་པ་ལ་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་བཞིན་ཅིག་མ་འགྲོ་བ་ཡིན་ན་ད་ཏན་ཏན་ང་ཚོ་ཡང་ད་ག་རེ་ཟེར་དགོས་རེད། ད་དགོན་པ་ནང་ལ་འཛུལ་མཁན་དེ་ག་རེ་ཟེར་ན་སྤྱིར་བཏང་ནས་ང་ཚོ་མི་རིགས་འཕེལ་རྒྱས་དེ་ཉུང་འགྲོ་གི་ཡོད་རེད། འདིའི་ཆ་ནས་དེ་ནི་ཡང་རབ་ཏུ་བྱུང་བ་དེ་ལས་དངོས་གནས་སོ་སོ་གི་ད་ཁྱིམ་པའི་ནང་ལ་དངོས་གནས་དྲང་གནས་ཆོས་ཀྱི་དོན་དག་གནས་ཚུལ་ཤེས་པའི་ཐོག་ནས་བྱུང་བ་ཡིན་ན་དངོས་གནས་སོ་སོ་དང་དུ་བླངས་ནས་ཡང་རབ་ཏུ་བྱུང་མཁན་ཡོང་སྲིད་པ་རེད་བ། དེ་མ་གཏོགས་གཞན་ད་སྔོན་མ་གི་ནང་བཞིན་ད་རྦད་ཕ་མ་གིས་བཟོས་བཞག་བཞག་ད་སྤུ་གུ་གིས་འཛུལ་བཞག་བཞག་འདི་ཁག་པོ་རེད་དྲན་གྱི་འདུག་བྱས་ཙང་འདི་ཐོག་ལ་ཏན་ཏན་མ་འོངས་པ་ལ་ཡང་གྲྭ་པ་ཚོ་གི་ཉུང་འགྲོ་ཡ་དང་འདི་ད་ཡོང་གི་རེད་བསམ། འདི་དཀའ་ངལ་འདི་ཕལ་ཆེར་ཏན་ཏན་ཡོང་སྲིད་པ་རེད། ཡིན་ན་ད་རྒྱལ་བ་རིན་པོ་ཆེ་གང་ལ་ཡོད་པ་འདི་སྤུས་དག་པོ་ཅིག་ཡོད་ཡ་གལ་ཆེན་པོ་རེད། བཀའ་ཕེབས་དེ་ང་ཚོ་དཔེ་གཟབ་གཟབ་བྱེད་དགོས། འདི་ཐོག་ལ་དོ་སྣང་བྱེད་དགོས་བྱས་ང་ལ། ལགས་འོང་མཁན་པོ་ཆེ། ད་དེ་ནས་ང་ཚོ་ཁ་སང་དེ་ཉི་མ་ཁ་ཤས་བསྡད་དུས་ཙམ་པ་ལ་ཡ། དགེ་འདུན་པ་རྣམ་པ་གིས་ང་ཚོ་གི་བསམ་པ་ལས་ལྷག་གི་ཅིག་སློབ་གཉེར་ཐོག་ལ་ཡ་ཤུགས་ཞེ་པོ་ཞིག་སྐྱོན་གནང་གི་འདུག་ཅིག་ཞོགས་ཀས་སྔ་པོ་ཞེ་པོ་བཞེངས་ཞུ་ཡ་དང་དགོང་དག་ཡིན་པ་ཡིན་ན་ཆུ་ཚོད་2པ་3པ་དེ་འདྲ་ལས་ཅིག་ཕྱག་དཔེ་གཟིགས་བསྡད་ཡ་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཅིག་དགེ་འདུན་པ་རྣམ་པ་ནམ་རྒྱུན་ནས་ཅིག་སྤྱིར་བཏང་ཞོགས་ཀས་དེ་ཚོ་ཡ་སྔ་པོ་ཅིག་ཚོགས་ཚོགས་ཡ་དེ་ཚོ་ག་ཚོད་ཅིག་ཞོགས་ཀས་ནས་ཚོགས་ཀྱི་ཡོད་མེད་དང་དགོང་དག་ཁོ་རང་རྣམ་པ་གིས་ཅིག་ཚོགས་ཚོགས་ཡ་དེ་ཚོ་མཐའ་མ་འགྲོ་དུས་ཚོད་ག་ཚོད་ཅིག་ཆགས་ཡོད་ན། རེད་རེད། ད་ང་ཚོ་ནམ་རྒྱུན་དེ་གྲྭ་ཤག་མང་ཆེ་ཚོགས་པ་ཡིན་ན་ཕལ་ཆེར་ད་དེང་སང་སྔོན་མ་ནང་བཞིན་སྔ་པོ་མ་རེད། སྔོན་མ་ང་ཚོའི་ཁ་ཐུག་ཡིན་ན་གྲྭ་ཤག་དེ་མང་ཆེ་ཆུ་ཚོད་5པ་ལ་ཚོགས་ཞུགས་བསྒྲིགས་ཚར་བ་ཅིག་རེད། 5པ་མ་ཟིན་སྔོན་ནས་དེ་གང་གཏོང་5པ་ལ་ཚོགས་ཞུགས་བསྒྲིགས་དེ་ཚེ་ཡིན་ཙང་དེང་སང་ད་དེ་འདྲའི་རང་གནང་གི་མ་རེད། 5དང་སྐར་མ་15ལ་གང་གཏོང་གི་རེད། 5དང་ཕྱེད་ཀ་ལ་ཚོགས་ཞུགས་བསྒྲིགས་ཚར་བ་ཅིག་རེད། ཞོགས་ཀས་ཡིན་ན་དེ་འདྲས་རེད། ད་སོ་སོ་སྒེར་གྱི་ཐོག་ནས་ཡང་མི་ཕྱག་དཔེ་བློ་འཛིན་བྱེད་དགོས་དང་ཤག་ལ་བཞུགས་དུས་ལ་དེ་ལས་སྔགས་ལངས་མཁན་ཏན་ཏན་མང་པོ་ཡོད་རེད། དཔེར་ན་མང་པོ་ཅིག་ཡང་སོ་སོ་མི་སྔ་པོ་ནས་འཛིན་སྐྱོང་རྐྱང་བྱེད་ཡས་རེད། ཡང་སྐྱབས་འགྲོ་སེམས་བསྐྱེད་དེ་འདྲའི་ཉམས་ལེན་གནང་ཡས་རེད། དེ་འདྲའི་བྱེད་མཁན་ཁོང་ཚོ་མང་པོ་ཡོད་རེད། འོ་དེ་འདྲའི་རེད། ད་ཁོ་འོ་དེ་འདྲའི་ཞིག་རེད། དེ་ནི་དགོང་དག་ནི་ང་ཚོ་ད་གཙོ་བོ་ཆོས་ར་དེ་ཆུ་ཚོད་6པ་ནས་ད་9པ་བར་དུ་ཕལ་ཆེར་ཡོད་ཡོད་པ་རེད་ད། ཨ་ནི་9པ་ནས་ད་དགེ་བསྐོས་ལགས་དུ་ཆོས་ར་གཟིགས་སྐོར་གནང་མར་ཕེབས། 9དང་ཕྱེད་ཀ་ཙམ་མར་ཕེབས་འགྲོ་གི་རེད། དེ་ནི་རྩོད་ཟླ་གནང་རྗེས་ཕལ་ཆེར་10པ། ད་ད་ལྟ་ཆོས་མཚམས་ཡིན་ཙང་དེང་སང་ཆུ་ཚོད་8པ་ལ་མར་གྲོལ་གྱི་ཡོད་རེད། ག་ཟེར་ན་མར་གྲོལ་ཚར་ནས་ཡང་སྐྱོར་སྦྱང་གནང་དགོས་རེད་བ། འོ་དེ་བཞིན་ཆོས་མཚམས་ཁ་ཐུག་ལ་ཞོགས་ཀའི་བློ་འཛིན་གནང་། དགོང་དག་སྐྱོར་སྦྱང་དེ་ཚོགས་དགོས་རེད། ད་ཆོས་ཐོག་དངོས་གཞི་ཡིན་ན་ད་ཆུ་ཚོད་10པ་ཡོལ་ནས་མ་གཏོགས་ཕལ་ཆེར་རྩོད་པ་གྲོལ་གྱི་མ་རེད། 10པ་ཡོལ་ནས་གྲོལ་གྱི་རེད། ཨ་ནི་འདི་ཚར་ནས་མར་སོ་སོ་ཡང་མར་ཤག་ལ་སོ་སོ་ཇ་དང་དེ་འདྲ་བཏུང་ངལ་གསོ་རྒྱག་དབང་རྒྱབ། དེ་ནི་དཔེ་ཀློག་སྐྱོར་མཁན་རེད། ཕྱག་དཔེ་སྐྱོར་མཁན་རེད། འདུག་ཕྱི་པོ་བྱས་བྱས་ད་འདི་སོ་སོ་རག་ལས་བསྡད་ཡོད་རེད། མང་ཆེ་ད་ཆུ་ཚོད་11 12། རིགས་གཅིག་དང་པོ་གཉིས་པ་བར་དུ་ཡང་དགོང་དག་ཡང་ཁ་ཁུ་སིམ་པོ་འདུག་ཟེར་ཡང་ཕྱི་པོ་བཞུགས་མཁན་མང་པོ་ཡོད་རེད། འདི་འདི་འདྲས་བྱས་ནས་འདི་འདྲས་ཡོད་རེད་ལགས། ད་ལྟ་མཁན་རིན་པོ་ཆེ་འདི་ཅིག་བཀའ་འདྲི་ཞུ་ན་བསམ་སོང་། ད་ད་ལྟ་ང་ཚོའི་ཅིག་དགེ་འདུན་པ་ད་ད་ལྟ་CBS རྒྱ་གར་གྱི་ཡིག་ཚད་བཏང་ཡོད་པ་དང་བཞིན་བྱས་ནས་ཅིག་དེང་དུས་ཀྱི་སློབ་སྦྱོང་དེ་འདྲ་ཅིག་གནང་ཡ་ཞིག་འདུག་ལགས་རེད། ཡང་དགེ་འདུན་པ་རང་གིས་ཅིག་ཆོས་ཕྱོགས་རང་ག་སློབ་སྦྱོང་གནང་ཞུ་ཡ་ཅིག་ཡོད་རེད། ལགས་རེད། ཁོང་རྣམ་པ་གིས་ད་ལྟ་CBS གི་ཅིག་ཡིག་ཚད་བཏང་གནང་མཁན་གྱི་དགེ་འདུན་པ་ད་དེ་ནང་མཉམ་ཞུགས་གནང་མཁན་ཁོང་རྣམ་པ་གིས་ཅིག་ང་ཚོ་གྲྭ་ཚང་ཁག་གི་སློབ་སྦྱོང་བྱེད་ཡ་དང་དེང་དུས་ཀྱི་སློབ་སྦྱོང་གཉིས་ཅིག་བསྡུར་བ་ཡིན་པས་ན་སྐུ་ལས་ཆེ་ཆུང་དེ་ཁོང་རྣམ་པ་གིས་ག་འདྲ་རབ་ཅིག་གསུང་གནང་གི་ཡོད་ན། ད་དེ་ད་ཕྱག་དཔེ་སློབ་སྦྱོང་བྱས་ཏེ་ཕལ་ཆེར་དངོས་གནས་དྲང་གནས་ད་དཔེ་ཆ་ལྟ་ཡ་རང་ཁོང་ཚོ་དཀའ་ངལ་ཚ་དཀའ་ངལ་ཁག་བརྩི་གི་འདུག་བ། དཔེར་ན་ང་ཚོ་འཛིན་གྲྭ་10པ་ཐོན་སོང་ན་ཁོང་ཚོ་བྱས་ཙང་ང་ཚོ་སློབ་གྲྭ་ལ་མ་གི་འཛིན་གྲྭ་6པ་ནས་10པ་བར་དུ་མཚན་ཉིད་རྩོད་ཀྱི་ཡོད་རེད། ཡིན་ན་འདི་ལ་ང་ཚོ་ཆོས་ར་ནང་བཞིན་ལའང་རྒྱས་པོ་ཡོད་མ་རེད། དགོང་དག་ཆུ་ཚོད་1་མ་གཏོགས་རྩོད་པ་ཡོད་མ་རེད། ཡིན་ན་ཁོང་ཚོ་ག་རེ་ཟེར་ན་ད། འདི་ལ་གོམས་གཤིས་དང་འདི་མེད་པ་ཡིན་ཏེ་བསྡུས་གྲྭ་ནང་ཡར་དེ་ཆོས་ར་རྩོད་ཅི་དོན་དཔེ། ཨ་ནི་དང་པོ་ནས་ཁོ་རང་ཚོ་བསམ་བློ་འཁྱེར་སྟངས་ཁོ་རང་ཚོ་ན་ད་དཔེ་ཆ་ཟེར་དེ་ད་མཁྲེགས་པོ་ཞེ་པོ་ཅིག་རེད་བསམ། ཀུན་སློང་འཁྱེར་སྟངས་ཀྱི་འདི་འདྲ་ཞུ་གི་འདུག་ཨ། འདི་མ་འདི་ད་ཁོ་རང་ཚོ་ཕལ་ཆེར་ང་ཚོ་གཞུང་ལྟ་ཡ་རང་དཀའ་ལས་ཁག་བརྩི་གི་འདུག་དེང་དུས་ཀྱི་ཤེས་ཡོན་འདི་བྱས་དེ་ཙམ་གྱིས་འདི་བྱེད་ཀྱི་མི་འདུག་ཡིན་ན་ང་ཚོ་མར་ཞུ་དུས་ང་ལ་ད་ཁྱོད་རང་ཚོ་སློབ་གྲྭ་ལ་འགྲོ་ནས་འཛིན་གྲྭ་དང་པོ་ནས་10པ་བར་དུ་སློབ་སྦྱོང་བྱས་ན་ཡིག་ཚད་དེ་ཚོ་རྒྱུགས་སྤྲོད་ཁྲོད་དངོས་གནས་ཤེས་ཀྱི་ཡོད་རེད། འདི་ནང་བཞིན་ད་ཚུར་ཆོས་ར་ལ་འཛུལ་ནས་ཕྱག་དཔེ་ཐོག་ལ་འདི་འདྲ་བྱས་པ་ཡིན་ན་བསམ་བློ་འདི་ཚོ་བཏང་བ་ཡིན་ན་ཏན་ཏན་ཁྱོད་རང་ཚོ་མ་ཤེས་ཡ་ཡོད་མ་རེད། ད་འདི་བསམ་བློ་བཏང་སྟངས་ཀྱི་ཁྱད་པར་རེད་འདུག་ཞུ་གི་ཡོད། བྱས་ཙང་འདི་ཡིན་ཙང་ཁོང་ཚོ་ད་དོ་སྣང་དང་འདི་ཚོ་ད་ཆེར་འགྲོ་གི་འདུག་ལགས་འོང་། ལགས་འོང་མཁན་རིན་པོ་ཆེ། ད་མཁན་རིན་པོ་ཆེ་གིས་ཅིག་ཞལ་ལག་མཆོད་ཡ་གི་དུས་ཚོད་དཀྱིལ་མ་དེ་རེད། ངལ་གསོ་སྐྱོན་ཡ་དུས་ཚོད་དེ་ཡ་ང་ཚོ་ཡ་བཅར་འདྲི་དང་ལེན་དེ་ཡ་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་འོང་བཀའ་དྲིན་ཆེ། ལགས་སོ། ད་ངས་དེ་ད་ངས་ང་རང་ངོས་ནས་ད་གྲྭ་ཚང་གི་སྤྱི་བཏང་སློབ་གཉེར་རེད་དེ། རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་མཐུན་པའི་དེ་འདི་བ་དེང་དུས་ཤེས་ཡོན་སློབ་སྦྱོང་བྱེད་ཚང་མ་ཐོག་ལ་འགྲེལ་བཤད་ད་ང་རང་གང་ཤེས་ཤེས་ཅིག་ཞུ་རྒྱུ་བྱུང་བ་དེ་དེ་དུ་ག་རེ་ཟེར་བཀའ་དྲིན་ཆེ་ཞུ་གི་ཡོད། དེ་ཚང་མ་ཐུགས་རྗེ་ཆེ། ལགས་འོང་། ཐུགས་རྗེ་ཆེ། ལགས་སོ། ལགས་འོང་། གཟིགས་མོ་ལྷན་རྒྱས། ཐེངས་འདིའི་ཡ་སེ་ར་བྱེས་མཁན་རྙིང་གྲྭ་ཚང་གི་ངོ་སྤྲོད་སྐོར་ལ་ཡ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།